ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། ད་རིང་ང་བི་ཌི་ཡོ་དེ་ད་ང་ཚོ་མི་གི་མི་ཚེ་གཅིག་ནང་ལོགས་ལ་ཡ་ད་མོ་བཱིལ་འདི་དངོས་གནས་མེད་དུ་མི་རུང་བ་བྱས། འདི་ཁེ་ཕན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྔས་མ་དུས་ཚོད་ལ་ཡིན་པ་ཡིན་ན་ད་ཡི་གེ་བཏང་ཡས་ནས་ཚང་མ་མོ་བཱིལ་གྱིས་འགྲིག་འགྲོ་གི་ཡོད་རེད། ཨ་ལམ་ཀློག་ཡིན་ཅེ་མོ་བཱིལ་གྱིས་འགྲིག་འགྲོ་གི་ཡོད་རེད། ཀལ་ཀུ་ལེ་ཊར་མོ་བཱིལ་གྱིས་འགྲིག་འགྲོ་གི་ཡོད་རེད། ཆུ་ཚོད་མོ་བཱིལ་གྱིས་འགྲིག་འགྲོ་གི་ཡོད་རེད། ད་མང་པོ་ཞེ་པོ་ཅིག་མོ་བཱིལ་འདི་གིས་འགྲིག་འགྲོ་གི་འདུག་པར་ཆས་ད་དེང་སང་མོ་བཱིལ་གྱིས་འགྲིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་མོ་བཱིལ་འདི་སྤྱིར་བཏང་མི་གི་མི་ཚེ་གཅིག་ནང་ལོགས་ལ་ཡ་མེད་དུ་མ་རུང་བ་མི་རུང་བ་འདྲ་ཅིག་རེད་འདུག་བ། ཡིན་པ་ནི་འདི་དཀའ་ངལ་གཅིག་དེ་ལ་ཡ། མོ་བཱིལ་འདི་གི་དུས་ཚོད་མང་པོ་ཞེ་པོ་ཅིག་གང་ལྟར། ལྷག་པར་དུ་ད་བེད་སྤྱོད་འདི་ཚང་མ་ཕར་བཞག་པའི་ཐོག་ནས་བི་ཌི་ཡོ་ལྟ་ཡ་ལ་ཡ། ཨིན་སི་ཊ་གྷ་རམ་རིལ་རེད། ཡུ་ཊུབ་ཤོར་ཊི་སི་འདི་འདྲ་ལྟ་ཡ་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་སོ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 ་འདི་ནང་ལ་ད་མ་ལྟ་དགོས་པ་བསམ་ནས་གང་ལྟར་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་བ། ད་དེ་ལ་ཡ་ད་རིང་བི་ཌི་ཡོ་འདི་ངས་གང་ལྟར་ལྟ་ཚར་བ་ཞུ་ལ་ལྟ་ཤོར་འགྲོ་གི་འདུག་བ། འདི་ལས་གང་ལྟར་མགོ་འཁོར་བཙུགས་མི་དགོས་ཨ་ནི་འབད་བརྩོན་ཡོང་བའི་ཆེད་དུ་ངས་ཀྱི་ལམ་གསུམ་ཅིག་ཞུས་ན་བསམ་སོང་བ། ལམ་གསུམ་འདི་ག་ད་ངས་ད་གིན་ཞུ་བ་ནང་བཞིན་འདི་ཁེ་ཕན་མང་པོ་ཡོད་རེད་བ། དེ་ནས་ལམ་གསུམ་ནས་ལམ་དང་པོ་འདི། ཨ་ནི་ཆུ་ཚོད་ཀྱི་ཚབ་དེ་ཡིན་གཅིག་མིན་གཅིག་མོ་བཱིལ་ལྟ་མི་དགོས་པ་བྱེད་རོགས། སོ་སོ་ལག་པ་ལ་ཡ་དེང་སང་མང་པོ་ཅིག་མོ་བཱིལ་ཡོད་དུས་ཙམ་པ་ལ་ཡ། ལག་པ་ལ་ཡ་ཆུ་ཚོད་ལྟ་གི་མི་འདུག་བ། འདི་འདྲའི་མ་ལྟ་དུས་དེ་དཀའ་ངལ་ཅིག་ག་རེ་ཡོད་ཞུས་པ་ན། ཨ་ནི་ཆུ་ཚོད་ཅིག་ལྟ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་མོ་བཱིལ་ལྟ་དགོས་ཀྱི་འདུག་བ། ད་གལ་སྲིད་ལག་པ་ལ་ཡ་ཆུ་ཚོད་ནམ་རྒྱུན་གྱི་ཆུ་ཚོད་དེ་ཡོད་པ་ཡིན་ན། ད་ཆུ་ཚོད་དེ་གང་ལྟར་ཏ་རིག་དང་ཟླ་བ་ཡོད་པ་ཡིན་ན་ནི་ཡག་ཤོས་རེད་བ། འདི་ཡོད་པ་ཡིན་ན་ནི་ང་ཚོ་ཆུ་ཚོད་ལྟ་དགོས་ནི་ཡིན་གཅིག་མིན་གཅིག་མོ་བཱིལ་ལྟ་དགོས་མ་རེད་བ། ལག་པ་འདུག་སེ་ཡ་ཆུ་ཚོད་དེ་ལྟ། ཨ་ནི་ཏ་རིག་ལྟ་དགོས་ནི་འདུག་སེ་ལྟ་བ་ཡིན་ན། ང་ཚོ་མོ་བཱིལ་ལག་པ་འཆང་ཡ་ལ་ཡ་ཏོག་ཙམ་ཉུང་བ་འགྲོ་གི་རེད་བསམ་མི་འདུག་གང་ལྟར་ཆུ་ཚོད་དེ་ལྟ་བའི་ཞོར་ལ་ནི་མོ་བཱིལ་དེ་སྔོག་སྔོག་པའི་ཞོར་ལ་ནི་ཁོ་ཡང་གཅིག་སླེབས་པ་ཡིན་ན། ཝ་ཊི་སེབ་མེ་སེ་ཇི་སླེབས་པ་ཡིན་ན་འདྲ་ཡང་དེ་མགོ་འཁོར་འགྲོ་གི་འདུག་བ། འདི་ངེད་ཀྱིས་གཅིག་བྱེད་རོགས། གཉིས་པ་དེ་ལ་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོ་བོད་པ་ད་ལྟ་དགུན་ཚོང་དུས་ཚོད་རེད་བ། བོད་མི་ཚོ་གང་ལྟར་ཨ་ནི་ཚོང་པ་འགྲོ་རྐྱང་རྐྱང་རེད་བ། ཚོང་ཁང་ནང་ལ་ཡིན་གཅིག་མིན་གཅིག་ཀལ་ཀུ་ལེ་ཊར་ཅིག་ཡིན་གཅིག་མིན་གཅིག་བཞག་པ་ཡིན་ན། འདི་ཕན་གྱི་མ་རེད་བསམ་གྱི་འདུག་བ། ང་ཚོ་རྩིས་ཤིག་རྒྱག་དགོས་ན། ཨ་ནི་རྩིས་ཅིག་བརྒྱབ། ཀལ་ཀུ་ལེ་ཊར་དེ་ཡང་མོ་བཱིལ་ནང་ལ་ཡོད་བསྡད་ཀྱི་ཡོད་རེད་བ། ཨ་ནི་རྩིས་དེ་བརྒྱབ་པའི་གཞུག་ལ་ཡང་མོ་བཱིལ་དེ་ཁ་ཕྱེ་ཚར་བའི་གཞུག་ལ། ཡང་ང་ཚོ་མོ་བཱིལ་ལྟ་ནས་དེ་ཁོ་དུས་ཚོད་ཅིག་དེ་འཁོར་གྱི་འདུག་བ། བྱས་ཙང་ང་ཚོ་ཚོང་པ་ཚོ་ལ་ཡིན་གཅིག་མིན་གཅིག་ཚོང་ཁང་ནང་ལོགས་ལ་ཡ་རྒྱ་གར་གཡོག་པོ་ལ་ཡིན་པ་ན་འདྲ། ཀལ་ཀུ་ལེ་ཊར་གཉིས་གསུམ་བཞག་པ་ཡིན་ན། རྒྱ་གར་གཡོག་པོ་ཡིན་ནའི་རྩིས་ཅིག་རྒྱག་དུས་ཡིན་གཅིག་མིན་གཅིག་ཀལ་ཀུ་ལེ་ཊར་གྱིས་རྒྱབ་འགྲོ་གི་རེད་བ། མོ་བཱིལ་ལ་ཅིག་རྒྱག་དུས་ཡང་མོ་བཱིལ་དེ་ཁོ་ཡང་ཁོ་ད་ག་རང་ལག་པར་སླེབས་ཚར་ཁ་ཕྱེ་ཚར་དུས། ཁོ་ད་ལྟ་ཤོར་འགྲོ་གི་རེད་བ། ཨ་ནི་གཡོག་པོ་ལ་ཡང་གང་ཚ་འཛིང་བསྡད་དགོས་མ་རེད་བ། འདི་བྱས་ནས་གསུམ་པ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་འདི་ཡས་འདི་འདྲ་འགྲོ་ཞེས་ཨ་ལམ་ཀློག་དེ་རེད་བ། ཨ་ལམ་ཀློག་དེ་ད་དེང་སང་མང་ཆེ་འགྲོ་ཅིག་མོ་བཱིལ་ནང་ལོགས་ལ་ཡ། ཨ་ལམ་ཀློག་ཡོད་དུས་ཙམ་པ་ལ་ཡ། ཨ་ནི་ཨ་ལམ་དེ་མོ་བཱིལ་ལ་སྒྲིག་དུས་ཙམ་པ་ལ་ཡ། འདི་གི་གནོད་ཞུགས་ཀྱི་འདུག་འདི་གང་ལྟར་དུས་ཚོད་གཅིག་པོ་མ་ཡིན་པའི་མིག་ལ་གནོད་ཀྱི་འདུག་ག་ལ་ན་ལྷག་པར་དུ་ང་ཚོ་མང་ཆེ་འགྲོ་ཅིག་དགོང་དག་ཉལ་བསྡད་དུས་གང་ལྟར་ཨ་ལམ་ཀློག་དེ་སྒྲིག་ཨ་ནི་མོ་བཱིལ་དེ་སྔས་མགོ་སྒོ་ལ་བཞག་ཨ་ནི་ཁོ་གི་སྔས་མགོ་འགྲམ་ལ་བཞག་ཡ་ཡོད་མ་རེད། སྤྱིར་བཏང་བཤད་ཚུལ་ཞིག་ད་ལྟ་དེ་བདེན་པ་ག་ཚོད་ཡིན་ངས་བཤད་ཐུབ་མ་རེད་བ། གང་ལྟར་གནོད་ཀྱི་ཡོད་པ་ཡིན་ན་ནི་ཁོ་ཡང་མོ་བཱིལ་དེ་ཨ་ལམ་སྒྲིག་ཡོད་དུས་ཙམ་པ་ལ་ཡ་སོ་སོ་སྔས་འགྲམ་ལ་ཅིག་བཞག་དགོས་ཀྱི་འདུག་བ། འདི་གཅིག་པོ་མ་ཡིན་པའི། ཨ་ནི་སང་ཉིན་ཞོགས་པའི་ཨ་ལམ་སྒྲིག་བཞག་དུས་ཙམ་པ་ལ་ཡ་ཨ་ནི་ཆུ་ཚོད་5་པ་ལ་ཡ་ཨ་ལམ་སྒྲིག་ཡོད་པ་ཡིན་ན། 5་པ་ལ་ཡ་ཨ་ལམ་དེ་སྐད་རྒྱག་དུས་ཡང་ཨ་ལམ་དེ་སད་ཡའི་ཆེད་དུ་མོ་བཱིལ་ཅིག་ལྟ་ཨ་ནི་ཡར་ལངས་དགོས་དུས་ངེས་ཅན་རང་ནང་ལ་ཡ་མོ་བཱིལ་དེ་དེ་ལྟ་ནི་དེ་དེ་མང་པོ་འདུག་བ། སོ་སོ་ལྟ་གི་ཡོད་པ་ཡིན་ན་གཅིག་བྱས་རོགས། ལྟ་གི་མེད་པ་ཡིན་ན་སོ་སོ་ནང་ལ་གཅིག་གཟིགས་ན། ངེས་ཅན་ཡང་མ་ལངས་བྱས་མོ་བཱིལ་ལྟ་དེ་མང་པོ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ལམ་ཀློག་ང་ཚོ་སྔས་མ་རྙིང་པ་ཡོད་བ། ཨ་ལམ་ཀློག་དེ་འདྲས་ཅིག་སོ་སོ་སྔས་མགོ་བ་ལ་སྒང་ལ་བཞག་པ་ཡིན་ན། ཨ་ནི་ཉལ་དུས་ཙམ་པ་ལ་ཡ་མོ་བཱིལ་དེ་ཐག་རིང་བཞག་བཞག་ཁོ་ལ་ད་མོ་བཱིལ་གྱི་གནོད་སྐྱེལ་དེ་ཡོང་གི་མ་རེད། ཨ་ནི་སང་ཉིན་ཡར་མོ་བཱིལ་ཡར་ལངས་དུས་ཙམ་པ་ལ་ཨ་ལམ་ཁོ་སྐད་རྒྱག་བསྡད་དུས་ཕ་གི་སད། མོ་བཱིལ་མེད་དུས་ཙམ་པ་ལ་མོ་བཱིལ་ལྟ་ཡ་གི་གོམས་གཤིས་དེ་ཨ་ནི་ཡོང་གི་མ་རེད་བ། ལྟ་དགོས་ཡ་སྐོར་ཡོད་མ་རེད། མོ་བཱིལ་ཕ་ནས་ཕར་ཐག་རིང་པོ་བཞག་བཞག་ཡོད་རེད་བ། འདི་ངས་ཀྱི་ད་ག་སེ་བྱས། སྤྱིར་བཏང་གི་ད་དེང་སང་གི་ཡུ་ཊུབ་ནང་ལོགས་ལ་ཡ། ཅིག་གི་གལ་ཆེ་མདོག་ཁ་པོ་འདྲ་བོ་འདྲ་དང་སི་ཀེམ་འདྲ་བོ་འདྲ་དང་ཁོ་རྩིས་རྒྱག་ཡ་དང་དེ་འདྲས་ཀྱི་ལབ་དགོས་དུས་ངས་ཀྱི་དེ་ཚོ་ལྷན་རྒྱས་ཚོ་ལ་ཡ་གལ་ཆེན་པོ་ག་ཚོད་མཐོང་གི་ཡོད་མེད་ད་ངས་ཧ་གོ་མི་འདུག་གཅིག་བྱས་ན་ངས་དེ་བི་ཌི་ཡོ་དེ་ཚོ་ལ་ཡ་ལྟ་མཁན་ག་ཚོད་རག་གི་ཡོད་མེད་ཧ་གོ་མི་འདུག་ར། ཡིན་པ་ནི་སོ་སོ་གི་ད་ཡུ་ཊུབ་བཟོ་དགོས་ཡ་གྱོད་དོན་འགྲོ་དེ་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཁེ་ཕན་ཅིག་ཡོང་ན་བསམ་ཡུ་ཊུབ་བཟོ་ཡ་ད་གང་ལྟར་འགོ་བཙུགས་ཡིན་ངེས་ཅག་སྤྱིར་བཏང་ད་ང་ཡུ་ཊུབ་འདི་ད་ལོ་11་12་རྙིང་པ་ཡིན་ར་བ། ཡིན་པ་ནི་སོ་སོ་རང་དོན་བི་ཌི་ཡོ་བཟོས་བསྡད་དེ་ད་འགོ་བཙུགས་ཡིན་ར་བ། ལྷན་རྒྱས་ཚོ་ངས་དེ་ལ་ཡ་བཤད་པ་དེ་ལ་ཡ་རྒྱབ་སྐྱོར་ཡོད་པ་ཡིན་ན་བི་ཌི་ཡོ་དེ་སོ་སོ་ངས་གཉེན་ཚན་རེད་གྲོགས་པོ་ལ་ཡ་གུ་རུབ་ནང་ལོགས་ལ་ཡ་ག་བ་གོ་ས་བཏང་གནང་རོགས་གནང་། ཤེར་གནང་རོགས་གནང་། ཨ་ནི་ཡིན་གཅིག་མིན་གཅིག་ལའིཀ་བྱས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་ད་བཤད་འོང་མ་རོགས། ལའིཀ་ཤེར་སབ་སི་ཀ་རའིབ་ལ་དེ་ད་ལགས་སོ། ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། འདི་ངས་འདི་ཁྱེད་ཚོ་ལ་ཡ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། བཀའ་དྲིན་ཆེ།